ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོའི་ཟླ་བ་8པའི་ཚེས་12ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གསར་འགྱུར་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། བོད་རང་སྐྱོང་ལྗོངས་ཆབ་མདོ་ས་ཁུལ་དུ་ས་ཡོམ་བྱུང་འདུག་ཆབ་མདོའི་ས་ཁུལ་གྱི་མཛོ་སྒང་དང་སྨར་ཁམས་རྫོང་ས་ཁུལ་དུ་དེ་རིང་ཞོགས་པའི་བོད་ནང་གི་ཆུ་ཚོད་5དང་སྐར་མ་23ཙམ་ལ་ཚད་རིམ་6དང་གྲངས་ཆུང་1ཅན་གྱི་ས་ཡོམ་བྱུང་ཡོད་པ་དང་། ས་འགུལ་བྱུང་སའི་ལྟེ་བ་དེ་ནི་ས་འོག་ནས་མར་བརྩིས་པའི་སྤྱི་ལེ་10ཡི་མཚམས་ན་ཡོད་པར་བཤད་འདུག་ས་གནས་མྱུར་སྐྱོབ་མི་སྣས་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། རྗེས་སུ་ཕྱི་དྲོའི་ཆུ་ཚོད་3དང་ཕྱེད་ཀ་ཙམ་ལ་བསྐྱར་དུ་ས་ཡོམ་བྱུང་ནས་སྡོད་ཁང་21གཏོར་བཤིག་བཏང་ཚར་ཡོད་པ་དང་། 17ལ་གཏོར་སྐྱོན་ཅུང་ཙམ་ལས་ཕོག་མེད་པའི་འགྲེལ་བཤད་བརྒྱབ་ཡོད་པ་རེད། ཆབ་མདོའི་ས་གནས་སྲིད་གཞུང་གིས་དེ་མ་ཐག་ཏུ་དམག་མི་རྣམས་ས་ཡོམ་བརྒྱབ་ས་རུ་བཏང་ནས་རོགས་སྐྱོར་བྱེད་པར་བཏང་ཡོད་པ་དང་། ས་ཡོམ་བརྒྱབ་ས་དེ་རུ་མི་འབོར་3470ཙམ་ཡོད་ཅིང་། ཤི་རྨས་ཚབས་ཆེན་བྱུང་བའི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་ཀྱི་མི་འདུག་ཐེངས་འདིའི་ས་ཡོམ་གྱི་རླབས་རྒྱུན་དེ་ནི་ཡུན་ནན་ཞིང་ཆེན་གྱི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་དུ་ཡང་ཤེས་ཚོར་བྱུང་ཡོད་པ་རེད། ཡང་བོད་ནས་འབྱོར་བའི་གནས་ཚུལ་གཞན་ཞིག་ལ། རེབ་གོང་སློབ་འབྲིང་གི་སློབ་མ་ཞིག་ལ་ལོ་2དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་འདུག་ན་ནིང་མདོ་སྨད་རེབ་གོང་དུ་བསྟུད་མར་རང་ལུས་མེར་སྲེག་བྱུང་རྗེས། རྒྱ་ནག་གཞུང་གིས་སྐྱ་སེར་གང་མང་འཛིན་བཟུང་བྱས་ཡོད་པ་དང་། སྐབས་དེར་རྫོང་སློབ་འབྲིང་གི་སློབ་མ་རྡོ་རྗེ་ཡང་རང་ལུས་མེར་སྲེག་གི་ངོ་རྒོལ་ལ་འབྲེལ་བ་ཡོད་པར་མ་ཟད། སྐད་འབོད་བྱས་ཤིང་། གངས་སོལ་རྒྱུན་འཛིན་ཚོགས་པ་ཞེས་པ་ཞིག་བཙུགས་པའི་ཉེས་འཛུགས་བྱས་ཏེ། ལོ་2དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་དེ། ད་ལྟ་ཟི་ལིང་གི་བཙོན་ཁང་ཞིག་ཏུ་བཅུག་ཡོད་པ་རེད། སློབ་མ་རྡོ་རྗེ་ནི་མདོ་སྨད་རེབ་གོང་མདོ་བ་ཆུ་རྔ་ནས་ཡིན་པ་དང་། རེབ་གོང་རྫོང་གི་སློབ་མ་ཞིག་ཡིན་ཅིང་། ད་ལྟ་སློབ་སྦྱོང་གི་གོ་སྐབས་གང་ཡང་མེད་པར་བཙོན་ཁང་དུ་བཅུག་ཡོད་པའི་གནས་ཚུལ་ཐོན་འདུག་གཞན་ཡང་སྤྱི་ལོ་2012ལོའི་ཟླ་བ་11པའི་ནང་དུ་རེབ་གོང་མདོ་བ་རུ་བསྟུད་མར་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བྱུང་རྗེས། རེབ་གོང་གི་བོད་མི་གང་མང་ཞིག་འཛིན་བཟུང་བྱས་པའི་ཁྲོད་ནས། རེབ་གོང་མདོ་བ་ཁ་སྐྱ་སྡེ་བའི་གྲྭ་བ་གྲགས་པ་རྒྱ་མཚོ་དང་། མདོ་བ་རྒྱ་འདུ་སྡེ་བའི་གྲྭ་བ་འཇིགས་མེད་བསྟན་འཛིན་གཉིས་ཟླ་བ་9ཙམ་གྱི་རྗེས་སུ་གློད་གྲོལ་ཐོབ་ཡོད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མས་མངའ་སྡེ་མ་སི་ཆུ་སེ་ཏི་རུ་ཡོད་པའི་གླིང་ཕྲན་ཞིག་ཏུ་གུང་སེང་ལ་ཕེབས་ཡོད་པ་དང་། གཟའ་སྤེན་པའི་ཉིན་སྐུ་ཞབས་ཨོ་བྷ་མ་གུང་སེང་བྱེད་ཡུལ་དུ་ཕེབས་ཡོད་པ་དང་། སྐབས་དེར་ཁོང་གི་མགྲིན་ཚབ་པ་ཞིག་གིས་སྲིད་འཛིན་གྱིས་གུང་སེང་བྱེད་ཞོར་དུ་ལས་ཀ་བྱེད་རྒྱུ་ཡིན་པ་དང་། ཉིན་རེའི་ལས་བསྡོམས་དང་གནད་དོན་ཐག་གཅོད་བྱེད་རྒྱུར་དུས་ཚོད་ངེས་ཅན་ཞིག་གཏོང་རྒྱུ་ཡིན་པའི་འགྲེལ་བཤད་བརྒྱབ་ཡོད་པ་རེད། གནད་དོན་གཅིག་ནི་ཨ་མི་རི་ཀའི་དམངས་ཀྱི་དྲ་བ་དང་ཁ་པར་གྱི་ཟིན་ཐོ་སོགས་ལ་གཞུང་གིས་ལྟ་སྲུང་བྱེད་པའི་གནད་དོན་དེ་ཡིན་ཞིང་། སྲིད་འཛིན་གུང་སེང་དུ་མ་ཕེབས་སྔོན་ལ་རྒྱལ་ས་ཝ་ཤིང་ཏོན་དུ་གསར་འགོད་པར་གསར་འགོད་ཚོགས་འདུ་འཚོགས་སྐབས། སྲིད་འཛིན་གྱིས་གནད་དོན་དེ་ལ་གྲོས་ཚོགས་དང་མཉམ་དུ་བསྒྱུར་བཅོས་བྱེད་རྒྱུ་ཡིན་ཞེས་གསར་འགོད་པར་འགྲེལ་བཤད་བརྒྱབ་ཡོད་པ་རེད། ཉེ་ཆར་ར་ཤི་ཡའི་སྲིད་འཛིན་དང་ཐུག་འཕྲད་ཕྱིར་འཐེན་བྱས་ཡོད་ཀྱང་། ཁོང་གཉིས་ཀྱི་འབྲེལ་བ་ཡག་པོ་ཡོད་ཞེས་གསུངས་ཡོད་པ་རེད། I don't have a bad personal relationship with Putin. When we have conversations, they're candid. སྲིད་འཛིན་གྱི་གུང་སེང་གི་སྐབས་སུ་གྲོས་ཚོགས་ཀྱི་ཚོགས་མི་རྣམས་ཀྱང་ཟླ་བ་གཅིག་གི་དབྱར་ཁའི་གུང་སེང་ལ་ཕེབས་ཡོད་པ་རེད། རྒྱལ་སྤྱིའི་གནས་ཚུལ་གཞན་ཞིག་ལ། ཨི་ཇིབ་ཀྱི་སྲིད་འཛིན་མོར་སི་ལ་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་ཁྲོམ་སྐོར་བྱས་ནས། སྲིད་འཛིན་མོར་སི་གྱི་གོ་གནས་བསྐྱར་གསོ་མ་བྱས་བར་དུ་སྐད་འབོད་བྱེད་རྒྱུ་ཡིན་ཞེས་ངོ་རྒོལ་བྱེད་བཞིན་ཡོད་པ་རེད། རྒྱལ་ས་ཁ་རོའི་ནང་གི་ངོ་རྒོལ་བྱེད་ཡུལ་གཉིས་སུ་བདུན་ཕྲག་མང་པོའི་རིང་ལ་སྲིད་འཛིན་མོར་སི་ལ་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་དམག་གི་བཙན་གནོན་ལ་ངོ་རྒོལ་བྱེད་བཞིན་ཡོད་པ་དང་། གཞུང་གི་ལས་བྱེད་མི་སྣ་རྒན་པ་ཁག་ཅིག་གིས་དམག་མིའི་སྟོབས་ཤུགས་བེད་སྤྱོད་མི་བྱེད་པའི་ཐབས་འཐེན་གྱིན་ཡོད་ལ། མི་གསོད་ཁྲག་སྦྱོར་བྱུང་སྲིད་པའི་སེམས་ཁྲལ་བྱེད་བཞིན་ཡོད་པ་རེད། གཞུང་ཕྱོགས་ནས་དེ་རིང་ངོ་རྒོལ་བྱེད་ཡུལ་དུ་དམག་མི་བེད་སྤྱོད་བྱེད་རྒྱུ་ཡིན་ཞེས་བརྡ་ཐོ་བཏང་ཡོད་ལ། ཁ་ཆེ་ཨལ་ཧྥ་ཏར་དུས་ཆེན་མཇུག་བསྒྲིལ་རྗེས་ངོ་རྒོལ་བ་རྣམས་ལ་བཙན་གནོན་བྱེད་རྒྱུ་ཨི་ཇིབ་ཀྱི་བར་བརྒལ་སྲིད་གཞུང་གིས་ཉེན་བརྡ་ཐེངས་མང་བཏང་ཡོད་པ་རེད། འོན་ཀྱང་ངོ་རྒོལ་བ་རྣམས་ཀྱིས་སྲིད་འཛིན་མོར་སི་གྱི་གོ་གནས་བསྐྱར་གསོ་མ་བྱས་བར་དུ་ངོ་རྒོལ་བྱེད་རྒྱུ་ཡིན་ཞེས་བཤད་དེ། གལ་ཏེ་དམག་མི་ཡོང་ན་རང་སྲུང་བྱེད་རྒྱུའི་གྲ་སྒྲིག་ཀྱང་བྱེད་བཞིན་ཡོད་པ་རེད། སི་རི་ལང་ཀའི་རྒྱལ་ས་ཁ་ལོམ་བོ་ཡི་ཁ་ཆེའི་ཕྱག་ཁང་ཞིག་ཏུ་ནང་པའི་ཟིང་ཆ་སློང་བའི་མི་ཚོགས་ཤིག་གིས་གཏོར་རྒོལ་བྱས་ཡོད་པ་དང་། སི་རི་ལང་ཀའི་ཉེན་རྟོག་པས་མུ་མཐུད་དུ་ཕྱག་ཁང་དེའི་མཐའ་བསྐོར་ནས་སྲུང་སྐྱོབ་བྱེད་བཞིན་ཡོད་པ་རེད། གཟའ་སྤེན་པའི་ཉིན་བྱུང་བའི་ཐེངས་འདིའི་གཏོར་རྒོལ་ཁྲོད་དུ་ཉུང་མཐར་ཡང་མི་བདུན་ལ་རྨས་སྐྱོན་བྱུང་ཡོད་པ་དང་། ཟླ་བ་གོང་མའི་ནང་དུ་ནང་པའི་མི་ཚོགས་ཤིག་གིས་ཁ་ཆེའི་ཕྱག་ཁང་དེའི་མདུན་དུ་ངོ་རྒོལ་བྱས་ནས་ཕྱག་ཁང་དེ་གནས་སྤོར་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཉེ་ཆར་ཟླ་བ་གོང་མའི་ནང་དུ་ཡང་ནང་པའི་ལྟ་བ་མཁྲེགས་འཛིན་ཅན་ཁག་ཅིག་གིས་ཁ་ཆེ་དང་ཡེ་ཤུ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། ཁ་ཆེའི་གནས་སྡོད་པ་ཞིག་གིས་བཤད་པ་ལྟར་ན། སྐབས་དེའི་མི་ཞིག་གིས་སྒེའུ་ཁུང་ལ་རྡོ་བརྒྱབ་པ་སོགས་ཀྱི་འགྲེལ་བཤད་ཀྱང་བརྒྱབ་ཡོད་པ་རེད། སི་རི་ལང་ཀའི་ནང་པའི་མི་འབོར་ལ་མི་ས་ཡ་20ལྷག་ཡོད་པ་དང་། སིང་ག་ལའི་མི་འབོར་གྱི་བཞི་ཆ་གསུམ་ཟིན་གྱིན་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱས་ཚར་བ་ཡིན། རེ་མི་འདུག་གི་ཐུགས་རྗེ་ཆེ།